མ་ས་ཆེ། རྒྱལ་ལུགས་དང་བཅས་པ་མང་པོ་ཡོད། ཆོས་ལུགས་དེ་དག་ཡིན་ན་ངོ་མ། དེང་སང་རིག་གནས་ཡིན་པ་དཔེ་རིས་གཏན་ནས་མེད་པ། ཆོས་ལུགས་དེ་དག་དང་དེ་ནས་དགོན་ཁག་དེ་དག་གི་སྐུ་གཟུགས་བླ་མ་རྣམ་པ་ཡིན་ན། ཕན་ཚུན་ཆོས་ཁང་ཡིན་པ་གཅིག་ལ་གཅིག་བརྟེན་ཡིན་པ། ཆོས་ལུགས་དེ་དག་ཀྱང་གཅིག་གི་དོན་དག་ལྟར་ན་གཅིག་གི་རྒྱན་ཡིན་པ། གཅིག་གི་འཚོ་བ་ན་གཅིག་གི་རྒྱན་ཡིན་པ། རི་ཕ་རོལ་ཏུ་ཡང་ན་ཚུ་རོལ་གྱི་རྒྱན། ཚུ་རོལ་ཏུ་ཡང་ན་ཕ་རོལ་གྱི་རྒྱན། སྙིང་རྗེ་ཡང་ན་ལོངས་སྤྱོད་རྒྱན་ཟེར་བ་ནང་ལྟར་གྱི་ས་སྐྱ་དུ་འཕོ་བ་ན་རྙིང་མ་གི་རྒྱན། རྙིང་མ་དུ་འཕོ་བ་ན་དགེ་ལུགས་ཀྱི་རྒྱན། དགེ་ལུགས་དུ་འཕོ་བ་ན་ས་སྐྱ་གི་རྒྱན། ཐམས་ཅད་དུ་འཕོ་བ་ན་སངས་རྒྱས་བསྟན་པའི་རྒྱན་ཡིན་པ། ཆོས་ལུགས་དེ་དག་ལ་དོན་དག་དེ་དག་གི་དབུ་བཞུགས་བླ་མ་རྣམ་པ་ཡིན་ན་ཡང་ངོ་མ། སངས་རྒྱས་ཀྱི་བསྟན་པ་སྤེལ་མཁན། བསྟན་འཛིན་གྱི་སྐྱེས་བུ་དམ་པ་རྣམས་ཀྱི་རྗེས་སུ་འཇུག་མཁན། གཞན་ལ་སློབ་གསོ་མར་རྒྱག་མཁན། ཆོས་མར་སྤེལ་མཁན་དེ་ཚོ་རེད། དེ་ཚོ་ཡིན་ནའང་གཅིག་གིས་གཅིག་ལ་ཆགས་སྡང་མེད་པ། གཅིག་གིས་གཅིག་ལ་འགྲན་སེམས་མེད་པ། ང་ཚོ་གཅིག་གིས་གཅིག་ལ་ཆགས་སྡང་ཡོད་མ་རེད་པས་འདོད་ཀྱི་ཡོད་མ་རེད། གཅིག་གིས་གཅིག་ལ་ཆགས་སྡང་འགྲན་སེམས་ཡོད་མ་རེད་པས་འདོད་ཀྱི་ཡོད་མ་རེད་མ་གཏོགས་ང་ཚོ་ཆོས་ཀྱི་གསུངས་པའི་ཕ་ཆེན་ཟླ་བ་གྲགས་པ་དེ་མ་འདུག་པ། རང་གི་ལྟ་ལ་ཆགས་པ་དེ་བཞིན་དུ་གཞན་གྱི་ལྟ་ལ་ཁོ་ན་རྟོག་པ་ཡིས། དེ་བཞིན་འདོད་ཆགས་ཕུང་ཁྲོལ་རྣམས་ཚོགས་ཀྱི་རྣམ་ཤེས་དཔག་ཏུ་མེད་པའི་དོན་ཡིན་ནོ་གསུངས་པ། ད་ཚིག་གི་སྐབས་ལ་ཚད་མ་རྣམ་འགྲེལ་དུ་འགྲོ་ཚིག་གི་ཚོགས། སྐྱེ་བོ་ཁ་ཅིག་ཐབས་ལ་ཆགས་ཤིང་ཤེས་རབ་གཏམ་ལ་བརྟེན་ན་ལེགས་སྤྱད་ན། དོན་དུ་མི་གནས་ཁོ་ན་མ་ཟད་ཕྲག་དོག་དྲི་མེད་དག་གིས་སྡང་བ་ཡང་གསུངས། གཅིག་གིས་གཅིག་ལ་ཕྲག་དོག་གཅིག་གིས་གཅིག་ལ་འགྲན་སེམས་འདི་གཏན་ནས་འདོད་ཀྱི་མ་རེད་ངོ་མ། ང་ལྟ་བུ་ཞིག་འདོད་ཀྱི་མ་རེད། དེ་རིང་རྣམ་པ་གི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་སྟོན་ཡོང་དོ། རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོ་དུ་འགྲོ་བའི་དེ་ཚོ་ཚིག་གི་གསུངས། དེ་བཞིན་རྣམ་འགྲེལ་སྟོན་ན་ཆོས་དག་ནི་མང་ཤོས་མྱ་ངན་མེད་ལ་མི་མཁས་ཤིང་ཕལ་ཆེར་རྟོགས་ར་དག་ལ་རྟོགས་རེ་མེད་གསུངས། ལུང་དོན་འཇིག་རྟེན་བརྗོད་པའི་གནས་མེད་པའི་དོན་གྱི་གནས་རྣམས་བརྗོད་པའི་གདམས་པ་སོགས་རྒྱལ་བ་དགྱེས་པའི་ལམ་དང་བྲལ་བའི་སེམས་དཔའ་ཆེན་པོ་ལམ་དུ་གཤེགས་པ་ལ་བདག་གི་སྙིང་ནས་ཀུན་ནས་གསོལ་བ་འདེབས་གསུངས་པ། རྒྱལ་བ་དགྱེས་པའི་གྲུབ་པ་ཆེན་པོ་གསུངས། ལ་ད་ལྟ་བཟང་རོ་ཚེ་འདི་ན་རང་བསྟན་པ་འཛིན་པ་ཁས་ལེན་གྱིན་གཞན་བསྟན་པའི་དགྲ་བོ་དང་མ་འདི་ཚེ་འདི་ལ་གསོལ་བ་སེམས་ནས་ཞུས་གསུངས་པ། ང་བསྟན་པ་འཛིན་མཁན་ཡིན་བསམ་བསམ། ལ་ད་ལྟ་བཟང་རོ་ཚེ་འདི་ན་རང་བསྟན་པ་འཛིན་པ་ཁས་ལེན་གྱིན་གཞན་བསྟན་པའི་དགྲ་བོ་དང་མ་འདི་ཚེ་འདི་ལ་གསོལ་བ་སེམས་ནས་ཞུས་གསུངས་པ། ངོ་མ་སེམས་ཤོར་འདུག་གི་ལ་ཡིད་ཕམ་འདུག་གི་ལ་ལས་ཀ་དེ་འདྲ་གཏན་ནས་མཛད་ཡོད། དེ་ནས་ཡང་གི་དེ་དང་དེ་ལ་ད་ད་དུས་སྣང་བ་སྐད་ཅིག་མ་འབྱུང་བ། དེ་བཞིན་ཡུལ་དུ་བཞུགས་པའི་དགྲ་བོ་གི་ཕྲག་དོག་འགྲན་སེམས་ང་རྒྱལ་སྐྱེས་པའི་ཡུལ་དུ་བ་ནང་ལྟར་གཅིག་གིས་གཅིག་ལ་ཕྲག་དོག་གཅིག་གིས་གཅིག་ལ་འགྲན་སེམས། གཅིག་གིས་གཅིག་གི་ང་ཡིན་བསམ་པ་གཅིག་གིས་གཅིག་གི་ང་ཆེ་བསམ་པ་དེ་འདྲའི་གཏན་ནས་མཛད་ཀྱང་། ཕ་ཤུལ་དམ་པ་སངས་རྒྱས་ཀྱི་ཕ་ཆེ་བསམ་པ། མ་ཤུལ་ལམ་གྱི་སྒྲོན་མ་དང་མ་ཆེ་བསམ་པ། དེ་རྒྱལ་བ་དེ་ཚོ་གི་གོ་ཆེ་བསམ་དེ་འདྲའི་བཤད་ན་ང་ཚོས་ངོ་མ་སངས་རྒྱས་ཆེ་པོ་མ་གཏོགས་གཏན་ནས་ཡོད་མ་རེད། ང་ཡི་འོད་དུ་ཆེ་སོང་ང་ཡི་འོད་དུ་ཆེ་སོང་བསམ་པ་དེ་གའི་དུས་སང་དུ།